ཚོད་17་འདི་རེད་ད། Capital letters, full stops and question marks. Read these sentences. This is Hatim. What is Hatim doing? He is coloring a picture. ར་ད་ང་ཚོ་དེ་ཞེ་གསུམ་འགྲོ་ཤག་འདྲི་ཟེར། ད་ལྟ་འདི་སློབ་ཚན་འདི་སྒང་ལ་ག་རེ་འདུག་བརྗོད་བྱ་འདི་capital letters། Capital ལབ་ན་སྤྱིར་བཏང་ཡི་གེ་ཆེ་ཡ་ལ་གོ་ར། ཡང་གཅིག་འདི་capital city ར། རྒྱལ་ས་ཆེན་པོ་དེ་འདྲ་ལ་capital city ལབ་ཡོད། རྒྱ་གར་གྱི་capital city ག་རེ་ལབ་ན་ལྡི་ལི་ལབ་ཡོད་ང་ཚོ་འདི་ལ། ད་ཡང་གཅིག་འདི་ཡི་གེ་ཆེ་ཡ་ལ་གོ་ཡ་བྱས་ང་རང་ཚོ་བརྡ་སྤྲོད་ནང་ལ་ར། དེ་ནས་full stop། སྤྱིར་བཏང་full ལབ་ན་ག་རེ། གང་ཟག་ཅིག་རེད་བ། Stop ལབ་ན་འདི་ར་མཚམས་བཞག་པ། Full stop ལབ་འདི་ཅིག་གོ་བ་འགྲོ་ཅིག་ཁ་ཐུག་འགྲོ་ལེན་པ་ཡིན་ན། ང་ཚོ་མཚམས་མཚམས་full stop ལབ་འདི་དཔེ་ཚིག་གྲུབ་རྫོགས་པ་དེ་ལ་རེད་བ། འདི་ལ་full stop གང་ཟག་ད་ཚིག་གྲུབ་དཔེ་རྫོགས་པ་འགྲོ་ཅིག་ལ་གོ་ཡ་བྱེད་ར། ཡང་ཚིག་གྲུབ་དཀྱིལ་མ་ནས་ཡང་ག་ས་མ་རྫོགས་བྱས་ཅིག་ག་རེ་མུ་མཐུད་ནས་ཏིས་འགྲོ་དགོས་ལ་ཡང་ཏིས་ཕར། ཚར་འགྲོ་རྒྱག་གི་འདུག་ཀོ་མ་ལ་ཡི་འདུག་འདི་འགྲོ་ཡིན་ན་full stop མ་རེད། ཁོ་ཚིག་གྲུབ་དུ་མ་སོང་ན་རྫོགས་ཡོད་མ་རེད། ད་འདི་ཡིན་ན་ཚིག་གྲུབ་རྦད་དེ་རྫོགས་ཚར་བ་ཞིག་ལ་full stop རྒྱག་བྱས་ར། And question marks. དེ་ནས་question marks ར། Question ལབ་ན་དྲི་བ་བྱས། Marks ལབ་ན་རྟགས། དྲི་བ་རྟགས། དྲི་རྟགས་དེ་ར། ད་འདི་ཚང་མ་ག་རེ་ཆགས་བསྡད་འདུག་ང་ཚོ་ཡི་གེ་ཅིག་བྲི་དུས་ཙམ་པ་ར། ཚིག་གྲུབ་ཅིག་བྲི་དུས་ཙམ་པ་ལ་ཅིག་རྨང་གཞི་ལབ་ནའི་རེད། ཅིག་ཚང་དགོས་ཡ་འགྲོ་ཞུ་ར། བྲི་སྟངས་འགྲོ་ཞིག་ལ་ང་ཚོ་ངོ་སྤྲོད་བྱེད་ཀྱི་འདུག་དང་པོ་འདི་capital letters། ད་ཁ་ཤས་ཧ་གོ་རང་ཚོ་ར། Proper noun ཚང་མ་capital letter བྲིས་དགོས་ཡ། ང་ཚོ་དེ་ངས་སྦྱང་ཚར་རྒྱུ་ད་བསྐྱར་སྦྱོང་འགྲོ་འགྲོ་ཡིན་ན། ནི་གཞན་པ་ག་རེ་བྱེད་དགོས་འདུག་ང་ཚོ་དེ་ན་བལྟས་ཡ་ད། Full stop བྱས་ར། ཚིག་གྲུབ་ཚར་ཚར་བྱས་ན་full stop རྒྱག་བྱས། Question mark ལབ་དེ་དྲི་བ་ལ་བྲིས། དྲི་བ་བཀོད་ཡོད་ན་དྲི་རྟགས་རྒྱག་དེ་བྱ། དེ་བྱས་ད་དམིགས་བསལ་གྱི་capital letters ད་དེ་ཚོ་ཅིག་མང་སྦྱང་ཡ་གི་ར། ང་ཚོ་དེ་ངས་ལ་དེ་སྦྱང་ཚར་ཡིན་བསམ། སློབ་ཚན་དང་པོ་ནང་། Read these sentences. ཚིག་གྲུབ་འདི་ཚོ་ཀློག་ཤོག་ཨ། This is Hatim. འདི་སུ་ལ་རེད། ཧ་ཊིམ་རེད། ཁོ་མིང་ཧ་ཊིམ་རེད་བ། What is Hatim doing? ཧ་ཊིམ་གྱིས་ག་རེ་བྱེད་ཀྱི་འདུག་ལབ་ར། He is coloring a picture. ཁོ་གིས་ག་རེ་བྱེད་ཀྱི་འདུག་ཨ་ནི་པར་ཞིག་ལ་ལབ་ན་རེད། རི་མོ་ཞིག་ལ་ཚོན་ཁྲ་བཏང་བཞིན་པ་རེད་ཤག་ད་ལབ་དུས་ཙམ་པ་ང་ཚོ་དེ་ཞིབ་འཇུག་བྱས་ན་ག་རེ་འདུག This is Hatim. This ལབ་དེ་འགོ་བཙུགས་དུས་ཙམ་པ་ག་རེ་བྱེད་འདུག T དེ་capital བྲིས་འདུག་བ། H དེ་ག་རེ་འདུག Capital། ག་རེ་བྱས་ནས་བྲིས་ལབ་ན་proper noun རེད་བ། མི་གཅིག་མིང་ཆགས་དེ་ར། ཁོ་proper noun ཚང་མ་ང་ཚོ་capital བྲིས་ཡོད། དེ་རྗེས་ལ་full stop རྒྱག་བྱས་ར། ཚིག་གྲུབ་ཚར་ཚར་རྗེས་ལ་full stop རྒྱག་བྱས། ཚིག་གྲུབ་འགོ་བཙུགས་དུས་ཙམ་པ་capital། མཐའ་དེ་ལ་དེའི་ཁ་ལ་full stop། མི་མིང་ཡོད་ན་capital ར། What is Hatim doing? Sorry. What is Hatim doing ར། ཧ་ཊིམ་ག་རེ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཡང་དེའི་ཁར་མདུན་དེ་ལ་དང་ཤོས་འགོ་བཙུགས་ས་དེ་W རེད་དོ། དེ་capital། H དེ་ཁོ་capital འགོ་ཡོད་པ་ར། ད་ག་རེ་དྲི་བ་བཀོད་འདུག་ག་ལ་རེད། ཧ་ཊིམ་ག་རེ་བྱེད་ཀྱི་འདུག་ལབ་དེ་ལ་question mark ག་རེ་བྱས་ནས་རྒྱག་རེད། དྲི་བ་བཀོད་ར་བ། ག་རེ་བྱེད་ཀྱི་འདུག He is coloring a picture. ཁོ་གིས་ཚོན་སྣ་བཏང་བཞིན་པ་རེད་ཤག་ལབ་དེ་ལ་H མ་གཞི་capital བྲིས་དགོས་ཡོད་མ་རེད་ར། Picture ལབ་དེ་ཁོ་common noun རེད་མ་རེད། ཨ་ནི་ཚིག་གྲུབ་ཚར་ཚར་བ་ཅིག་ལ་ག་རེ་བྲིས་དགོས་རེད། Full stop རྒྱག་བྱས་དེ་བྲིས་ས། ད་དེ་ན་གནད་འགག་ག་རེ་འདུག A sentence begins with a capital letter. A proper noun also begins with a capital letter. ར། འདི་ང་ཚོ་ད་གིན་འགྲོ་བ་ནང་བཞིན་དེ་རེད། ཚིག་གྲུབ་ཞིག་འགོ་བཙུགས་ས་འདི་ག་རེ་འགོ་བཙུགས་ལབ་ན་capital letter གྱིས་འགོ་བཙུགས་རེད། དེ་ནས་proper noun ལབ་ན་བྱེ་བྲག་པ་ཅིག་ཡིན་པ། མིང་བྱེ་བྲག་པ་ཅིག་ལ་ཨ་ནི་ག་རེ་འགོ་བཙུགས་ལབ་ན་capital letter གྱིས་འགོ་བཙུགས་རེད། A sentence ends with a full stop. ར། འདི་ཌོཊ་འདི་ཚེག་འདི་ར། ཚིག་གྲུབ་འདི་རྫོགས་ཡ་འདི་ག་རེ་རྫོགས་ལབ་ན་full stop འདི་གིས་རྫོགས་བཅུག་ད། A question ends with question marks. ད་དྲི་བ་འདི་ག་རེ་གིས་རྫོགས་ལབ་ན་question mark། དྲི་རྟགས་འདི་ར། དྲི་བ་ཡི་རྟགས་འདི་གིས་རྫོགས་བཅུག་དགོས་རེད། ར། དྲི་བ་བརྗོད་ཡ་ཙམ་གྱིས་དེ་དྲི་བ་ཁྱབ་ཀྱི་རེད་ར། དེ་ནས་exercise 1་འདི། Rewrite this paragraph in your notebooks with capital letters in the correct places. The capital letters are missing in 12 places. ད་ཁ་ཅིག་ལ་རེད། Rewrite བསྐྱར་དུ་བྲིས་ཤོག་ཨ། This paragraph འདི་ཚན་པ་འདི་མགོ་ནས་བྲིས་ཤོག་ཨ། In your notebook ཁྱེད་རང་གི་ཟིན་བྲིས་བྲིས་ས་ཡི་དེབ་ནང་ལ་ར། འདི་ཡ་ག་རེ་བྲིས་དགོས་རེད། ག་རེ་བྲིས་དགོས་རེད། Capital letters in the correct places. ད་ས་ཆ་འགྲིག་བཞག་རྒྱུ་ལབ་ན་ར། ས་ཆ་འགྲིག་ས་ག་བ་ལ་capital བྲིས་དགོས་མེད་དེ་ལ་ཏག་ཏག་བྲིས་ཤོག The capital letters are missing in 12 places. འདི་ཡ་ཨ་ནི་capital letters ག་བ་ལ་ལྷག་འདུག་ལབ་ན་ད་ལྟ་missing ལབ་དེ་ལྷག་བསྡད་པ་མེད་བསྡད་པ་གོ་དགོས་ད། དྲན་པ་དེ་ལ་མི་ཡ་བྱེད་ར། ག་རེ་ལ་ག་ཚོད་ལྷག་བསྡད་ཡོད་ལབ་ན་མེད་པ་ཆགས་ཡོད་རེད་ལབ་ན། ས་ཆ་ཁ་ས་ད་བྲིས་དགོས་ས་12་ཡོད་རེད་ད། ལྷག་བསྡད་པ་ཅིག་ར། ལྷག་བསྡད་པ་ལབ་ན་རེད་མེད་བསྡད་པ། བྲིས་ས་ར། འདི་བྱས། ད་འདི་ལྟ་བ་ཡིན་ན། Zara is my best friend. ར། ཛ་ར་ལབ་དེ་མི་གི་མིང་ར། ཁ་ཕྱོགས་རེད། He is 7 years old. དེ་ནང་བཞིན་he་ཁ་ཕྱོགས་རེད་ག་ལབ་ན། སེན་ཊེན་སི་འགོ་བཙུགས་དགོས་ར། He studies in a model school in Kanpur. ཁོ་རང་ཨ་ནི། མོ་ཌེལ་སི་ཀུལ་ལབ་ན་ཅིག་སློབ་གྲྭ་ཡག་པོ་འདྲ་ཞིག་ལ་གོ་ར། དཔེ་སྟོན་སློབ་གྲྭ་འདྲ་ལབ་ཆོག་མིན་འགྲོ། དེ་འདྲའི་འདྲ་ཞིག་ལ་ར། སློབ་གྲྭ་དེ་ཡག་པོ་དེ་འདྲའི་ལ་མོ་ཌེལ་སི་ཀུལ་ལབ་ད། ད་ལྡེ་ར་ལྡུན་ས་ཆ་ནས་མར་མང་པོ་ད། དེ་འདྲའི་ཀཱན་པུར་ལབ་དེ་ད་ཀཱན་པུར་ལབ་དེ་ག་ཡིན་ན་ཕལ་ཆེར་ནོར་ཐི་ཕྱོགས་ལ་དེ་རེད་ད་ག་ཡག་པོ། དེ་ལ་ཨ་ནི་ཡི་གེ་སྦྱང་དགོས་རེད་སློབ་གྲྭ་དེ་ལ་ར་མོ་ཌེལ་སི་ཀུལ་གྱི་ནང་ལ། He loves reading. ཁོ་ཨ་ནི་ཡི་གེ་ཀློག་ཡག་དགའ་བོ་རེད། His favorite book is Tintin. ར་ཊིན་ཊིན་ལབ་ན་སྤུ་གུ་ཆུང་ཆུང་གི་དེབ། ཀློག་ཡག་གི་དེབ་ཅིག་འདུག་ཨ། དེ་རེད་ཁོ་རང་གི་དེབ་དགའ་ཤོས་དེ། He watches a lot of cartoons. ཀར་ཊུན་སི་ལབ་ན་བརྙན་འགུལ་ལབ་འདུག་འགུལ་བརྙན་རེད། འགུལ་བརྙན་ལབ་འདུག་གོ་ན། སྤུ་གུ་ལྟ་ཡ་ཅོ། ཡོང་དེ་དཔེ་མང་པོ་དཔེ་ལྟ་གི་རེད། དཔེ་མང་པོ་ལྟ་གི་རེད། His favorite character is Popeye. ཁེ་རེག་ཊར་ལབ་དེ་ད་ལྟ་དེ་ལ་དེ་གོ་ད་མི་སྣ། དཔེ་ཅན་ད་དེ་ག་ས་དེ་ནང་ལ། ཀར་ཊུན་ལྟད་མོ་མང་པོ་ཡོད་རེད་བ། དེ་ནང་ལ་མི་སྣ་མང་པོ་ཡོད་རེད་བ། མི་སྣ་ནང་ལོགས་ལ་དགའ་ཤོས་དེ་འདི་ཆགས་བསྡད་རེད། ཡང་ཁེ་རེག་ཊར་འདི་དོན་དག་གཅིག་ག་རེ་རེད། གཤིས་ཀ་དང་སྤྱོད་པ་དེ་འདྲ་ལ་ཁེ་རེག་ཊར་ལབ་ཆོག་ར། མི་འདི་ཁེ་རེག་ཊར་ག་འདྲ་ཡོད་རེད་ལབ་ཡང་སོ་དེ་འདྲ་རེད་ལབ་ཆོག་ར། ད་ད་ལྟ་ཁེ་རེག་ཊར་ལ་མི་སྣ་ལ་གོ་ད་ལྟད་མོ་ནང་ལ་མི་སྣ་ག་རེ་རེད། ལྟད་མོ་ཞིག་ལྟ་བ་ན་ཨོ་ཁེ་རེག་ཊར་ཁོ་ཁེ་རེག་ཊར་ཡག་པོ་འདུག་ད་ཁེ་རེག་ཊར་འདི་ལ་ཡོད་འདི་ལ་འཛོམས་པ་ལ་མི་སྣ་འདི་ལ་གོ་ཆོག་ར། འདི་ས་ར་ཁེ་རེག་ཊར་འདི་སུ་ལབ་ན་པོ་པི་རེད། ད་འདི་ནང་ལ་བྱེད་སྒྲ་ཡི་མིང་ཚིག་ག་རེ་ཡོད་རྒྱུ་ལ་ཁེ་པི་ཊལ་བྲིས་དགོས་རེད། ཚིག་གྲུབ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ཚིག་དང་པོ་དེ་ལ་དགོངས་དག་ཡི་གེ་དང་པོ་དེ་ལ་ཁེ་པི་ཊལ་བྲིས་བྱས་དགེ་ལགས་ཡིན་ཚུལ་དེ་དོ་སྣང་བྱས་ད། དེ་ནས་གཉིས་པ་དེ། Rewrite this conversation in your notebooks using correct punctuation marks and capital letters. ཡང་བསྐྱར་དུ་ཁྱེད་རང་འདི་གླེང་མོལ་ཞིག་འདུག་བ་ར། Rewrite this conversation. འདི་གླེང་མོལ་དེ་བསྐྱར་དུ་བྲིས་ཤོག་ཁྱེད་རང་གི་ཟིན་བྲིས་དེབ་ནང་ལ་ར། ཟིན་བྲིས་དེབ་ནང་ལ། ག་རེ་ག་བེད་སྤྱོད་བྱེད་དགོས་རེད། པང་ཅུ་ཨེ་ཤན། པང་ཅུ་ཨེ་ཤན་ལབ་ཙམ་པ་ལ་ད་མཐའ་དེ་ལ་མང་ཆེ་གོ་གི་འདུག་བ། མཐའ་དེ་ལ་ཕུལ་སི་ཊོབ་རྒྱག་གི་འདུག་ཡང་ན་ཀོ་ཤན་མཱག་རྒྱག་གི་འདུག་ར། འདི་དང་འདི་ནི་ལ་པང་ཅུ་ཨེ་ཤན་ལབ་ཀྱི་འདུག་མཉམ་དུ་ལ་ཁེ་པི་ཊལ་ལེ་ཊར་སི། ཁེ་པི་ཊལ་ལེ་ཊར་སི་ག་པ་ལ་བྲིས་དགོས་མེད་དེ་ཏག་ཏག་ཅིག་ལ་བྲིས་ཤོག་ཨ། འདི་བསྐྱར་དུ་བྲིས་ཡ་ད། གླེང་མོལ་སུ་གཉིས་རེད་དོ། དགེ་རྒན་ཞིག་དང་སློབ་ཕྲུག་གཉིས་གསུམ་ཞིག་འདུག་ཨ། དེ་བྱས། ཊི་ཆར་གྱིས་ག་ལབ་རེད། Where are you going for your summer holidays? ར། ཁྱེད་རང་ཨ་ནི་དབྱར་ཁ་གུང་སེང་ལ་ག་པར་འགྲོ་གི་ཡིན་པས། ཁྱེད་རང་ཚོ་ལ་གོ་ཆོག་ར། ད་ལྟ་འཛིན་ཁང་ནང་ཁྱེད་ཞིག་འདུག་ཨ། ལབ་དུས་ཙམ་པ་ལ་དེ་ལ་ག་རེ་བྱས་འདུག་དེ་བྲིས་ཡིན་ད། ཨ་ནི་ཨ་མིད་དེ་ལན་ག་རྒྱག་རེད། I'm going to Nainital in May. ང་ག་པར་འགྲོ་ལབ་རེད། ན་ནི་ཏཱལ་ལ་འགྲོ་གི་ཡིན། འདི་ལ་ན་ན་ས་མཚམས་རོ་ཞིག་འདུག་ཡ། ད་བོད་ས་མཚམས་རོ་ཞིག་ལ་དེ་འདྲ་རོ་ཞིག་ལ་ཡིན་ས་རེད། བོད་ཡིན་ན་རེད། བལ་ཡུལ་བར་ལ་ཨེ་འདྲ་རོ་ཞིག་ཡིན་ས་རེད། In May ར། འདི་ནང་ལ། སྤྱི་ཟླ་ལྔ་པ་ནང་ལ། ད་སྤྱི་ཟླ་ལྔ་པ་ལ་ད་ཅི་ཟླ་བ་དང་གཟའ་དེ་ཚང་མ་ག་རེ་ཡིན་པས་ང་ཚོ་སྔོན་མ་དྲན་པ་འདུག་ཁེ་པི་ཊལ་ནང་བྲིས་དགོས་ཡ། པྲོ་པར་ནའུན་ཆགས་འགྲོ་གི་ཡ། དེ་ཚང་མ་སེམས་པ་བཞག་ཡིན་ད། ཨ་ནི་ག་རེ་ཚིག་གྲུབ་འགོ་བཙུགས་དུས་ཙམ་པ་ལ་ཁེ་པི་ཊལ་བྲིས་དགོས་མེད་དེ་ཚང་མ་སེམས་པ་ཡོད་བྱེད་ར། དེ་ནས་པྲི་ཏི་གིས་ག་ལབ་རེད། I'm going to Kochi in June. ར་ང་སྤྱི་ཟླ་དྲུག་པ་ནང་ལ་ཀོ་ཆིན་ལ་འགྲོ་གི་ཡིན། ཀོ་ཆིན་ལབ་ན་དེ་ཡིན་པ། ཀེ་ར་ལ་ཡི་ཁེ་པི་ཊལ་དེ། Capital city. ཇོ་སེབ་དེ་གིས་ག་ལབ་རེད། I will be going to Kolkata. ང་ག་པར་འགྲོ་གི་ཡིན་ལབ་རེད། ཀོལ་ཀ་ཏཱ་ལ་འགྲོ་གི་ཡིན། ར་རྒྱལ་ས་ཅིག་རེད་བ། རྒྱལ་ས་མ་རེད་ད། མངའ་སྡེ་ཅིག་རེད་བ། ཀོལ་ཀ་ཏཱ། འདི་བྱས། ད་དེ་ལ་བྲིས་སྟངས་མང་པོ་རེད་དེ། I'm going to ལབ་ཆོག་རེད། མ་འོངས་པ་སྟོན་དགོས་རེད་བ། I will be going ལབ་ཆོག་རེད་བ། དེ་མ་འོངས་པ་སྟོན་ཆོག་རེད། དེ་ནས་སོ་ནི་ཡ། I'm not going anywhere. ང་ག་པར་ཅིག་ལ་འགྲོ་གི་མེད། ག་པར་ལ་འགྲོ་ཡ་མེད། ག་པར་ཅིག་ལ་འགྲོ་ཡ་མེད་ལབ་དེ་རེད། དེ་ནས་ཊི་ཆར་ག་ལབ་རེད། Why are you not going anywhere, Sonia? སོ་ནི་ཡ་ཁྱེད་རང་ག་ཅི་ནས་ག་པར་ཡིན་ནའི་འགྲོ་ཡ་མེད། ག་ཅི་ནས་འགྲོ་གི་མེད་ལབ་རེད་བ། སོ་ནི་ཡ་ག་ལབ་རེད། My uncle is getting married in June. ངེད་ཀྱི་ཨ་ཞང་ཡིན་ན་རེད། ཨ་ཁུ་ཡིན་དེ་ཨ་ནི་ག་བྱས་རེད། ཨ་ནི་སྤྱི་ཟླ་དྲུག་པ་ནང་ལ་ཆང་ས་རྒྱག་ཡ་རེད། འདི་སྐབས་སུ་ལ་གྲ་སྒྲིག་བྱེད་ཡ་དེ་ཚོ་ཡིན་གྱི་རེད་བ། All the children. ཨ་ནི་སྤུ་གུ་ཚང་མ་ཡིས་ག་བྱས་རེད། Miss, where are you going? མིས་ལབ་ད་ད་ལྟ་ཆང་ས་མ་རྒྱག་མཁན་བུ་མོ་དེ་འདྲ་ལ་མིས་ལབ་ཆོག་ར། ཡང་གཅིག་དགེ་རྒན་དེ་དགེ་རྒན་བུ་མོ་མེ་ཌམ་དང་མིས་དེ་འདྲ་ལབ་ཆོག་ར། མིས་ལབ་ད་ཆང་ས་མ་རྒྱག་མཁན་དེ་ཚོ་ལ་མིས་མིས་ལབ་དོ། བྱས་ཙང་ཨ་ནི་མིས་ལབ་ར། ཨ་ཁྱེད་རང་ག་པར་འགྲོ་གི་ཡིན་ལབ་སྤུ་གུ་ཚང་མ་ཡིས་དྲི་བ་བཀོད་དོ། དགེ་རྒན་ག་ལ་རེད། I am going to meet my mother in Hyderabad. ངའི་ཨ་མ་ལགས་ཐུག་ག་འགྲོ་གི་ཡིན། ག་བ་ལ་ཡོད་རེད། ཧེ་དར་བཱད་ལ། ར་ཧེ་དར་བཱད་ལ་དེ་ཡང་མངའ་སྡེ་ཅིག་ཡིན་བསམ་སོང་ར། འོ་འདི་བྱས། ད་འདི་ན་གནད་འགག་ག་ཆགས་བསྡད་རེད། Punctuation ར། Full stop ག་བ་རྒྱག་དགོས་འདུག Capital letter ག་བ་བྲིས་དགོས་འདུག Question mark ག་བ་རྒྱག་དགོས་འདུག་དེ་སེམས་པ་བཞག་ཡིན་ད། དེ་ནས་དྲུག་གསུམ་པ་དེ། Rewrite this paragraph in your notebook with capital letters in the correct places. ཡང་གཅིག་པ་གཅིག་རྐྱང་ར། ཚིག་ཚན་པ་འདི་བསྐྱར་དུ་བྲིས་བྱས། ཨ་ནི་དེ་ཡི་གེ་ཆེ་ཡ་དེ་ག་བ་བྲིས་ཡོད་མེད་བྲིས་ཏག་ཏག་ལ་བྲིས་ཤོག་ཨ། One day, Jay and Meera took their pet dogs, Peppy and Poppy, for a walk. དེ་བར་དུ་ཚིག་གྲུབ་གཅིག་རེད་དོ། ད་ངས་ད་གིན་ལབ་འདི་ར། Full stop ལབ་འདི། ཚིག་གྲུབ་གཅིག་དོན་དག་ག་རེ་ལབ་ཡིན་པ་ཚང་མ་ཆ་ཚང་བཟོ་བ་དེ་ལ་དེ་ལ་full stop། ད་ཡང་མཚམས་མཚམས་དཀྱིལ་མ་ལ་ཡང་ཁོ་མ་འགྲོ་ལི་དོ་དེ་དེ་ཚང་མ་ཚིག་གྲུབ་རྫོགས་པ་སྟོན་དགོས་མ་ར། བྱས་ཙང་འདི་བྱས་ནས་full stop ལབ་དེ་གང་ཟག་རྫོགས་པ་འགྲོ་ཅིག་ལ་གོ་ཆོག་ཟེར་བ། ད་འདི་ནང་ལ་ཉི་མ་ཞིག་ལ་ཇེ་དང་མི་ར་གཉིས་ཨ་ནི་ཁྲིད་པ་རེད། ཁོ་རང་ཚོ་གི་དེ་ག་རེ་གཅེས་ནོར་ལབ་ར། གཅེས་ནོར་འདི་ག་ས་ཁྱི་དེ་ཚོ་ཉར་གྱང་དེ་འདྲའི་གཉིས་ཁྲིད་པ་རེད། ཁྱི་གཉིས་དེ་མིང་ག་རེ། པེ་པི་དང་པོ་པི་རེད། ག་རེ་བྱེད་ཡ་ལ་འཆམ་འཆམ་ལ་ཁྲིད་པ་རེད། ད་འདི་ནང་ལ་ཀེ་པི་ཊལ་བྲིས་དགོས་ངེས་མང་པོ་འདུག་ཨ། དེ་ཚང་མ་དོ་སྣང་བྱེད་བྱས། They walked down Park Street. ཁོང་ཚོ་ག་ལ་འགྲོ་རེད། Park Street ལ་ར། Park Street ཡོད་པ་བྱས་དེ་ལ་འགྲོ་བ་རེད། As they entered Orient Park. ཁོང་ཚོ་ག་ལ་འཛུལ་བ་རེད། འདི་ག་ས། Park མིང་ལ་Orient Park དེ་ཅིག་ཡོད་ས་རེད་བ། དེ་ལ་འཛུལ་དུས་ཙམ་པ་ལ། A strange cat came up to them. ཨ་ནི་ག་རེ། ཞི་མི་ཁྱད་མཚར་པོ་ཅིག་ཁོང་ཚོ་རྩ་ལ་ཚུར་ཡོང་པ་རེད། Peppy and Poppy started to bark. ཨ་ནི་པེ་པི་དང་པོ་པི་གཉིས་ཁ་ཕྱེ་བ་རེད། ཁོ་ཚོ་རེད། སྐད་རྒྱག་འགོ་ཚུགས་པ་རེད། Bark ལབ་ན་ཁྱི་སྐད་རྒྱག་པ་དེ་རེད་བ། The cat was not afraid of the dogs. ཞི་མི་དེ་ཁ་ཕྱེ་རེད། ཁྱི་དེ་ཚོ་ལ་ཞེད་ཀྱི་མི་འདུག་ཞེད་གོ་ཞེད་ཀྱི་མི་འདུག It looked very thin and hungry. འདི་ག་རེ་འདྲ་བོ་འདི་ག looked ལབ་ན་འདི་ལྟ་བ་འདི་གི་ལྟ་བ་དེ་གོ་མ་རེད། ཁོ་རང་འདྲ་བོ་དེ་ལ་གོ་ཁོ་རང་མཐོང་བ་དེ་ལ་ར། ང་ཚོ་གི་མཐོང་བ་ཅིག་ར། འདི་ལ་ཨ་ནི་ང་it looked ར། ཁོ་རང་དཔེ་ག་རེ་ག་ས་སྐམ་པོ་དང་ཨ་ནི་གྲོད་ཁོག་ལྟོགས་བསྡད་ཡོད་དེ་འདྲ་མཐོང་གི་འདུག་ར། འདི་ལ་གོ་ར་མ་གཞི་ཁོ་རང་གི་ལྟ་བ་དེ་ལ་གོ་མ་རེད། ཞི་མི་གི་ལྟ་བ་ལ་གོ་མ་རེད། ཁོ་རང་འདྲ་བོ་འདུག་ལབ་དང་ཚོ་སྐད་བཏང་ཟིན་རོ། འདི་དག་ཡོད་སྐམ་པོ་དང་ཡོད་འདུག་ལབ་ཅིག་ར། ང་ཚོ་དང་མ་ཟིན་དེ་འདྲའི་མཐོང་གི་འདུག་ལབ་ཅིག་ར། དེ་འདྲའི་ལ་གོ་ར། So they decided to take it to their home in Nehru Nagar. དེ་ནས་ཁོང་ཚོ་ག་ཅི་རེད་བྱས་ཙང་ཁོང་ཚོ་གིས་ག་རེ་ཐག་གཅོད་པ་རེད། ཁོང་ཚོ་འདི་ཁོ་རང་ཚོ་ནང་ལ་ཁྲིད་ཡས་ཀྱི་ཐག་གཅོད་པ་རེད། ནང་ག་བར་དུ་ནེ་རུ་ན་གར་ལ་ཡོད་ཆེ་ར་ས་ཆ་མིང་ཆེ། The place, sorry. The cat had a collar with the name Rambo. ད་ཞི་མི་ལ་ཀོ་ལར་ལབ་ན་སྐེ་ལ་ང་ཚོ་ཞི་མི་དང་ཁྱི་དེ་ཚོ་བདག་པོ་ཡོད་མཁན་ཚོ་ལ་ཅིག་བཏགས་ཡོད་དོ། འོ་འདི་ཡོད་པ་ཅིག་འདི་ལ་མིང་མཉམ་དུ་ལ་མིང་ག་རེ་བཏགས་བཞག་རེད། མིང་ག་རེ་བྲིས་བཞག་རེད། རམ་བོ་ལ་བཏགས་བཞག་རེད། ད་འདི་ཚང་མ་ནང་ལ་པྲོ་པར་ནའུན་དང་ཚིག་གྲུབ་འགོ་བཙུགས་དུས་ཙམ་པ་ལ་ཀེ་པི་ཊལ་བྲིས་ཡ་དེ་བྱས་ཡ་ད་གི་ལ་ཡིན།